ད་རེས་དེ་དཔལ་དང་བླ་མའི་རྣམ་པ་དང་། ཆེན་པོ་བླ་སྤྲུལ་དགེ་འདུན་འདུས་པ་རྒྱ་མཚོ་དང་། དམིགས་བསལ་སྐུ་མགྲོན་གྱིས་གཙོས་པའི་སྐུ་མགྲོན་རྣམ་པ་ལྷན་རྒྱས་དང་། དགེ་ལགས། འདི་ཅི་ཁོ་ཚོ་ཀེ་མ་ར་ག་ཅི་ཅིག་ཡིན་ཟེར་དགེ་ལགས། ཚང་མ་ལ་དེ་ཡག་ལ། ད་རེས་ང་ལས་ད་ཚོད་དུ་ཅི་གསུང་ན་ཡང་དེ་མཛད་དོན་དང་། བརྟན་བཞུགས་འདི་གཟབ་རྒྱས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་ཆབས་ཅིག་ཏུ་ཚང་མ་ལོག་ལ་ཡང་དགའ་བསུ་དང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ཨ་ནི་རྩ་བའི་ཚང་མ་ལོག་གི་མཁྱེན་གསལ་ལྟར་དུ། འཛམ་བུ་གླིང་འདིའི་ནང་ནས་ང་རང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་དངོས་གནས་དྲང་གནས་ཕྱི་ཡུལ་གྱི་བཀོད་པའི་དབང་དུ་བྱས་པ་ཡིན་ན་ཡང་། རབ་དཀར་གངས་རིའི་ཕྲེང་བས་ཁོར་ཡུག་ཏུ་བསྐོར་ཞིང་བསིལ་ལྡན་སཱ་ལའི་སྨན་ལྗོངས། ཁོར་ཡུག་རེད། མཁའ་རླུང་རེད། གང་ཅིའི་ཐོག་ནས་གཙང་མ། ཕྱི་ཡུལ་གྱི་བཀོད་པ་དེ་ལྟར་དུ་མཛེས་པོ་ཞིག་མཛེས་སྡུག་ཡིད་དུ་འོང་བ་ཞིག་ཡོད་པ་མ་ཟད་པའི་ནང་བཅུད་ཀྱི་སེམས་ཅན་ཚོ་ལ་མཚོན་པ་ཡིན་ན་ཡང་། ཆོས་རྒྱལ་མེས་དབོན་ཚོ་རྣམ་པའི་བཀའ་དྲིན་ནས་དང་རྒྱ་གར་འཕགས་པ་ཡུལ་གྱི་པཎ་གྲུབ་ཚོ་རེད། དཀའ་བ་དུ་མ་སྤྱད་པའི་ལོ་ཙཱ་བ་ཚོ་རེད། དེ་འདྲ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་མི་ཚོ་རང་བཞིན་གྱིས་ནང་པ་སངས་རྒྱས་པའི་ཆོས་ཚུལ་རྒྱ་ཆེན་པོ་དར་བའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རང་བཞིན་གྱིས་ལས་རྒྱུ་འབྲས་སྲུང་བརྩི་ཞུ་ཡ་དང་། མར་སེམས་ཅན་ལ་སྙིང་རྗེ་བྱེད་ཡ་དང་། ཡར་བླ་མ་དཀོན་མཆོག་ལ་དད་པ་བྱེད་ཡ་དང་། ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡིན་ན་ཡང་ལས་འབྲས་གཙོ་བོར་སྲུང་བརྩི་བྱས་བྱས་འོ་ཐུགས་སུ་འགྲོ་ཡ་གི་འདི་འདྲ་གི་བག་ཕེབས་ཤིག་གི་ལྟ་ཡུལ་གྲུ་བསམ་གང་ཞིག་རེད་པའི་ཞེ་དྲག་གི་ཡིད་དུ་འོང་བ་ཅིག་ཡིན་པ་རེད། དེ་ཡིན་ན་ཡང་ད་དུས་འགྱུར་གྱི་དབང་གིས་འདི་འདྲ་ཞིག་བྱུང་ཡ་དེ་ཁོ་རང་བཞིན་གྱི་ཆོས་ཉིད་རབ་ཅིག་རེད། དེ་ཡིན་ན་ཡང་ད་གང་ལྟར་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ལ་ཡང་ཞབས་སོར་འཁོད་ཐུབ། དེའི་རྗེས་ལ་ཡང་ད་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་རྣམ་པ་དང་དགེ་འདུན་རྣམ་པ། དེ་བཞིན་དུ་གཞན་མི་མང་ཚོ་བཅས་མང་ཆེ་བ་དེ་མང་པོ་ཞིག་རྒྱ་གར་ལ་ཡང་འབྱོར་ཐུབ། དེ་འདྲ་ལ་བརྟེན་ནས་ནི་བོད་ཀྱི་ཆོས་དང་རིག་གཞུང་ད་གང་ཅིའི་ཐོག་ནས་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་དང་ཡོང་བཞིན་པ་བཅས་ཡོད་པ་ཙམ་དུ་མ་ཟད་པའི་སྔོན་བོད་ཀྱི་སྐད་རྩ་ནས་གོ་མྱོང་མེད་སའི་ལུང་པ་དེ་ཚོའི་ནང་ལ་ཡང་ཡིན་ན་ཡང་བོད་ཀྱི་ཆོས་དང་སྐད་དང་རིག་གཞུང་འོ་དེ་གའི་དེ་བས་བསམ་དེ་རིང་ཁ་སང་དོ་སྣང་དང་ཉམས་ཞིབ་དང་གང་ཟེར་བ་རེད། དེ་འདྲ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་སུ་འགྲོ་དང་འགྲོ་བཞིན་པ་བཅས་ཐུགས་སུ་ཡིན་པ་རེད། ཨ་ནི་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་འདི་དངོས་གནས་དྲང་གནས་ད་གང་དཔེར་ན་ལྷོ་ཁ་ལྟ་བུ་ལ་ཚུར་ཆ་མཚོན་པ་ཡིན་ན། ཨ་ནི་ལྷོ་ཁའི་ཁུལ་འདི་ཕྱི་ཡུལ་གྱི་བཀོད་པ་མཛེས་སྡུག་ཡུལ་ཙམ་དུ་ཡོད་པ་ཙམ་དུ་མ་ཟད་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཁག་མང་པོ་དང་། ད་ག་ནང་བཞིན་གྱི་ལོ་རྒྱུས་རང་བཞིན་ལྡན་པའི་དེ་ནས་གནས་ཆེན་ཁག་མང་པོ་དང་། ང་ད་དེ་འདྲའི་བྱས་བྱས་པའི་ཞེ་དྲག་གི་རྩ་ཆེན་པོ་ཅིག་རེད་ཡོད་རེད། དེ་ང་ཡང་ལྷོ་ཁ་ཁུལ་ལ་གང་ལ་གང་འཚམ་འགྲོ་མྱོང་། དེ་ཡིན་ནའི་ད་ལྟ་བྱེས་ལ་ཡ་ད་དེ་གཙོ་བོ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་འདུག་སེ་བྱས་ནས་ཚང་མ་ལ་རུག་རུག་བྱས། འདུག་སེ་ཆོས་རེད། རིག་གཞུང་རེད། གང་ཅིའི་ཐོག་ནས་མི་ཉམས་རྒྱུན་འཛིན་གནང་དང་གནང་བཞིན་པ་ཡིན་པ་ལ་རྗེས་སུ་ཡི་རང་ཡོད། ད་དུང་ཡིན་ན་ཡང་ད་ང་རང་ཚོའི་བོད་བསྟན་རྒྱུན་ཆབ་སྲིད་རིག་གཞུང་དང་བཅས་པ་ཤིན་ཏུ་ཁག་སོ་ད་གཉན་འཕྲང་གི་གོ་སྐབས་འདི་འདྲ་ཞིག་གི་སྐབས་ལ་ཡང་ཚང་མས་ད་ཐུགས་ཁུར་བཞེས་བྱས་གཙོ་ཆེ་ཤོས་ནི་ག་རེ་དགོས་རེད་ཟེར་ལབ་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ནི་བཀའ་སློབ་ལམ་སྟོན་ད་མང་པོ་གནང་ཡོད་རེད། མ་ཟད་པའི་དེ་རིང་ཁ་སང་ད་མཉེན་ཆས་དང་འཕྲུལ་ཆས་ལ་སོགས་པ་དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཉིན་རེ་ཉིན་རེ་གི་མཛད་འཕྲིན་ག་རེ་གནང་གི་ཡོད་པ། བཀའ་སློབ་ག་རེ་གནང་གི་ཡོད་པ། གསུང་ཆོས་ག་རེ་གནང་གི་ཡོད་པ་ཐམས་ཅད་ཉི་མ་ཉི་མ་བཞིན་དུ་རེ་རེ་ཁ་ནས་ང་རང་ཚོ་དངོས་སུ་མཇལ་ཡ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་གས་དེ་ད་རྒྱལ་བ་རིན་པོ་ཆེའི་བཀའ་རྩ་ཆེན་པོ་རེད་ཟེར་ནས་ཐལ་མོ་སྦྱར་མིག་དཔེ་བཟང་བཟང་བྱས་པ་ཙམ་མ་ཡིན་པར་ཡང་ནས་ཡང་དུ་ཀློག་འདོན་ཞུ་ཡ་དང་ཡང་ནས་ཡང་དུ་ཉན་ཞིབ་བྱེད་ཡ་དང་ ཡང་ནས་ཡང་དུ་ལྟ་ཞིབ་བྱས་རྗེས། གང་ལྟར་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཐམས་ཅད་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་མེད་ཀྱི་སྐོར་ལ་ཡང་བརྟག་དཔྱད་བྱས། ཉམས་ཞིབ་བྱས། ཡོང་གི་ཡོད་པ་ཡིན་ན་ཨ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱས། ཡོང་གི་མེད་པ་ཡིན་ན། ག་རེ་ཡོང་གི་མེད་པ་ཡིན་ན་དེ་ཡོང་ཐུབ་པ་ཅིག་དེ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་ད་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཞབས་བརྟན་བྱེད་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཕྱི་མའི་ལམ་རྒྱགས་སྒྲུབ་ཡ་ཡང་ཡོད་མ་རེད། གང་ལྟར་ཚེ་འདི་ཕྱི་བར་དོ་གསུམ་དུ་ད་དགོས་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་བླ་མའི་བཀའ་བཞིན་དུ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། ཨ་ནི་ད་ལྟ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཕེབས་ཡོད་རེད། རྩ་བའི་མི་རྒྱུན་རིང་པོ་ལ་ཡང་སྐུ་འཚོ་བཞུགས་གནང་ཡག་གི་ཞལ་བཞེས་གནང་ཡོད་རེད། ཡིན་ན་ཡང་ད་བླ་མའི་སྐུ་ཚེ་བརྟན་དང་མི་བརྟན། ཐུགས་བཞེད་འགྲུབ་དང་མི་འགྲུབ་ཟེར་ཡ་དེ་བླ་སློབ་ཀྱི་དམ་ཚིག་གི་འབྲེལ་བ་ལ་ཡང་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་ཁུལ་ཕར་ཚུར་ཅིག་ཆོལ་ཁ་དང་ཆོས་ལུགས་ལ་སོགས་པ་དེ་འདྲའི་གི་འཐེན་འཁྱེར་གྱི་དབང་དུ་མ་སོང་བར། རྒྱལ་བ་བཀའ་སློབ་ཇི་ལྟར་གནང་བ་དེ་བཞིན་དུ་རང་རང་གི་ཉམས་ལེན་དུ་བསྟར་ནས། ཨ་ནི་ཕྱག་བཞེས་སུ་གནང་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡིན་ན་ཡང་ཞབས་པད་ཡུན་དུ་བརྟན་ཐུབ་པ་ཅིག་དང་། ཐུགས་ཀྱི་བཞེད་དོན་ཡིན་ན་ཡང་འགྲུབ་ཐུབ་པ་དེ་འདྲ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡང་ཨ་ནི་ཚང་མས། ད་ལྟ་བར་དུ་ཡིན་ན་ཡང་གང་གས་མི་གནང་འདི་ན་གནང་བཞིན་པ་རེད་དེ། ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་བཞིན་དུ། ཨ་ནི་ཚང་མས་ཐུགས་ཁུར་ཆེ་བཞེས་གནང་བྱས་བཀའ་དོན་རྗེས་སུ་སྒྲུབ་པ་ཅིག་གནང་རོགས་གནང་ཞེས་ཞུ་ཡག་དང་། ཨ་ནི་ད་ག་ནང་བཞིན་ང་རང་ཚོའི་ད་བོད་ཀྱི་ཆོས་དང་རིག་གཞུང་འདི་ང་རང་ཚོ་བོད་པ་ཡིན་པའི་རྒྱུ་མཚན་གཅིག་པོ་གི་རྩ་ཆེན་པོ་ཡིན་པ་གཅིག་པོ་མ་རེད། དེ་དངོས་གནས་དྲང་གནས་རྩ་ཆེན་པོ་རེད་དེ་ཡོད་རེད། ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོ་འགྲོ་བ་མིས་མཚོན་པའི་གང་ལྟར་སྲོག་ཆགས་གྲོག་འབུ་ཚུན་ཆད་ཚང་མ་ལོ་བདེ་སྐྱིད་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་སྐྱིད་དངོས་གནས་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ན། ཨ་ནི་ཐབས་ཤེས་བྱེད་ཡ་མང་པོ་ཡོད་རེད་དེ། ཡིན་ན་ཡང་ཐབས་ཤེས་ཡག་ཤོས་དེ་དོན་དམ་པའི་བདེ་སྐྱིད་དངོས་གནས་སྒྲུབ་ཐུབ་ཡ་དེ། ཨ་ནི་སྟོན་པ་ཐུགས་རྗེ་ཅན་གྱིས་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་བདུད་རྩི་རང་གི་རྒྱུད་ལ་འཇགས་པ་བྱས་རྗེས་རང་གི་བློ་ལ་ཡང་བསྒྱུར་བཅོས་བཏང་ནས། དེའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་བདེ་སྐྱིད་ངོ་མ་དེ་སྒྲུབ་ཐུབ་ཀྱི་ཡོད་རེད་མ་གཏོགས། ཕྱི་དངོས་པོ་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ན་ཡང་དེ་གིས་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་མ་རེད། གལ་ཏེ་ཕྱི་དངོས་པོ་ཡར་རྒྱས་ཕྱིན་པའི་ཐོག་ནས་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་སྐྱིད་པོ་ཞེ་པོ་ཅིག་ཡོང་དགོས་ཡ་ཅིག་ཡོད་རེད། དེ་མི་འདུག་ག། དེ་ཅིག་ཕྱིའི་མཐུན་རྐྱེན་ཡག་པོ་ཡོད་ན་ཡང་ནང་སེམས་ཀྱི་མ་སྐྱིད་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་བདེ་སྐྱིད་སྒྲུབ་དགོས་ན་ཨ་ནི་ཆོས་སྒྲུབ་དགོས་རེད། ཆོས་ཀྱི་ཉམས་ལེན་བྱེད་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་ཡིན་དུས་ད་སེམས་ཅན་དུ་གཏོགས་ཚེ་རང་བོད་པ་གཅིག་པོ་མ་རེད། སེམས་ཅན་དུ་གཏོགས་ཚེ་ཚང་མ་ལ་བདེ་སྐྱིད་འདོད་མཁན་ཤ་སྟག་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་བོད་ཀྱི་དགོན་པ་གྲྭ་ཚང་གི་ནང་ལ་བཞུགས་པའི་རབ་བྱུང་ཕོ་མོ་ཚོ་རྐྱང་པའི་སྐད་ཆ་མ་རེད། དེ་མི་ཚང་མ་ལོག་གི་རང་རང་གི་ག་ཟེར་བ་རེད་ཅེས་སློབ་སྦྱོང་བྱེད་ཡ། ནང་པའི་ཆོས་དེ་དད་པ་གཅིག་པོ་གི་སྒོ་ནས་འགྲིག་གི་ཡོད་མ་རེད། ཅིག་ཕྱག་མཆོད་འབུལ་བྱེད་ཡ་དང་། སྤྱིར་བཏང་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ་དེ་འདྲ་ཡོད་རེད། ལུས་ངག་གི་དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་ཡང་གཙོ་བོ་སེམས་ལ་ཡང་བསྒྱུར་བཅོས་གཏང་དགོས་རེད། སེམས་ལ་བསྒྱུར་བཅོས་གཏང་བྱེད་པ་ལ་དང་པོ་སློབ་སྦྱོང་བྱེད་དགོས་རེད་མ་གཏོགས། སློབ་སྦྱོང་གང་ཡང་མེད་པ། དཔེར་ན་ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་གསུངས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ད་ནི་ཨ་ནི་ད་དེ་རིང་ཁ་སང་ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་ཟེར་དགོས་རེད། ད་མི་མང་ཆེ་ཡི་གེ་ཀློག་ཤེས་ཀྱི་ཡོད་རེད། ཡི་གེ་ཀློག་ཤེས་པ་ཡིན་ན་ཨ་ནི་ག་ཟེར་དགོས་རེད། ཆོས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡག་པོ་ཡག་རུ་ཞེ་པོ་ཞིག་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་རྒྱ་ཆེན་པོ་ཞིག་མ་ཤེས་པ་ཡིན་ན་ཡང་ནང་པའི་ཆོས་ཀྱི་གཞི་རྩའི་ལྟ་གྲུབ་དང་གཞི་རྩའི་ནང་པ་སངས་རྒྱས་པ་ཟེར་ཡ་དེ་ཆོས་ལུགས་གཞན་དག་དང་མི་འདྲ་བའི་ཁྱད་པར། ལྟ་གྲུབ་ཀྱི་ངོ་བོ། དེ་ཚོ་ག་འདྲས་སུ་ཡོད་མེད་སྐོར་ལ་ཡང་སློབ་སྦྱོང་བྱས་རྗེས། སློབ་སྦྱོང་བྱས་པའི་ཐོག་ནས་སློབ་སྦྱོང་བྱས་ནས་ཆོས་ཉམས་ལེན་བྱས་པ་དང་སློབ་སྦྱོང་མེད་པར་དད་པ་གཅིག་པོ་བྱས་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་དད་པ་ཆེན་པོ་ད་ང་ཚོའི་དཔེ་ཆའི་ནང་གསུངས་འདུག་བ། དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར། དབང་པོ་རྟུལ་པོའི་རིགས་འདི་ནི་དད་པ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། དབང་པོ་རྣོན་པོའི་རིགས་འདི་ཁོ་རྒྱུ་མཚན་ཤེས་པའི་དད་པ་བྱུང་ན་དད་པ་དེ་བརྟན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་མིན་དད་པ་རྐྱང་རྐྱང་སྒོ་ནས་ཕྱིན་པ་ཡིན་ན་ཡང་ཁོ་རྒྱུ་མཚན་གྱི་གཞན་དག་གི་ཐོག་ནས་གློ་བུར་གློ་བུར་ལ་ཡང་འགྱུར་བའི་སྲིད་པ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ལ་ཡོད་མ་རེད། སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ལུང་པ་མང་པོའི་ནང་ལ་ཡང་དར་ཁྱབ་བྱུང་ཡོད་རེད་དེ། ཡིན་ན་ཡང་བོད་ནང་ལ་བྱུང་བ་ནང་བཞིན་ཅིག་གི་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པ་དེ་འདྲ་ཅིག་ག་བ་ལ་བྱུང་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ང་ཚོས་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་པ་ལ་ཡང་ད་དེ་དག་གི་རྩ་བ་འདྲ་བོ་དེ་བོད་སྐད་དང་བོད་ཡིག་ལ་ཐུག་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་བོད་སྐད་དང་བོད་ཡིག་ཡག་པོ་ཅིག་ཚང་མ་ལོག་གི་ཤེས་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་རིང་ཁ་སང་ད་མི་མང་པོ་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་ཕྱིན་པ་ཡིན་ན་ཨ་ནི་ཕྱིའི་གནོན་ཤུགས་དེ་ཆེན་པོ་ཞེ་པོ་ཅིག་ཡོད་དུས། ངས་ངོ་ཤེས་པ་ཕྱི་རྒྱལ་གྱི་མི་དེ་འདྲ་ཡོད། ལུང་པ་གཞན་དག་གི་མི་དེ་འདྲ། དཔེར་ན་ཨ་མི་རི་ཀ་ལ་ཕྱིན་ནས་ཨ་ནི་ཁོང་ཚོ་གཞུག་གུ་རྦད་དེ་ཆ་ཚང་ཨ་མི་རི་ཀ་ཆགས་པ་མ་གཏོགས། ཁོ་རང་ཚོ་ཁ་ཚོའི་ངོ་བོ་དེ་མ་སོང་མཚོན་ཐུབ་མཁན་རྩ་བ་ནས་མ་བྱུང་བ་རེད། འོ་ད་དེ་འདྲའི་འདྲ་པོ་ཆགས་པ་ཡིན་ན་ཨ་ནི་དཔེ་མ་སྲིད་པ་ཐབས་སྐྱོ་པོ་དང་གྱོང་ཆེན་པོ་ཡིན་པ་རེད། བྱས་ཙང་འདི་འདྲའི་གི་དབང་དུ་མ་སོང་བར་གལ་ཆེ་ཤོས་ཚང་མ་ལོག་གི་བོད་སྐད་དང་བོད་ཡིག་སློབ་སྦྱོང་བྱེད་ཡག་དང་བེད་སྤྱོད་བྱེད་ཡག་དང་ག་དུས་ཡིན་ནའི་སྤྱིར་བཏང་ད་དེ་རིང་ང་ཚོ་རྒྱ་གར་གྱིས་མཚོན་པའི་ད་བཙན་བྱོལ་སྐྱབས་བཅོལ་གྱི་གནས་ལ་གྱར་བྱས་ལུང་པ་གཞན་དག་ནང་བསྡད་དགོས་ཀྱི་ཡོད་དུས་ཙང་ནས་ལུང་པ་གཞན་གྱི་སྐད་དང་ཡི་གེ་ལ་དོ་སྣང་བྱེད་དགོས་ཡ་དང་འབད་བརྩོན་བྱེད་དགོས་ཡ་དང་གལ་ད་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཡང་ང་རང་ཚོ་དཔེར་ན་ཡི་གེ་ཞིག་བྲིས་པ་ཡིན་ན་ག་དུས་ཡིན་ན་བོད་ཡིག་རིག་གནས་ལ་བྲིས། དེའི་གཞུག་གུ་ལ་ཡིན་ན་དབྱིན་ཇི་ཧིན་དི་ལ་སོགས་པ་ག་རེ་བྲིས་དགོས་ཡོད་ན་དེ་བྲིས་བྱས། གང་ལྟར་ཡི་གེ་གང་འདྲ་བེད་སྤྱོད་བཏང་པ་ཡིན་ན་ངེས་པར་དུ་བོད་ཡིག་བེད་སྤྱོད་བཏང་ཡ་དང་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་གཞི་རྩའི་བོད་སྐད་དང་བོད་ཡིག་ཡག་པོ་ཤེས་པ་ཡིན་ན་ཨ་ནི་ང་ཚོའི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཐུབ་ཡ་རེད། བོད་སྐད་བོད་ཡིག་མ་ཤེས་ན་ཆོས་དང་རིག་གཞུང་ཡོང་ཡ་སྤྲོས་བྲལ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་བོད་སྐད་དང་བོད་ཡིག་ད་གཞི་རྩ་འདྲ་བོ་དེ་ཆགས་བསྡད་ཡོད་དུས་ཙང་དེ་ཕ་མ་ཚོ་རེད། ངའི་རྒན་པ་ཚོ་རེད། དགེ་རྒན་ཚོ་རེད། ཚང་མས་ཐུགས་ཁུར་གནང་བྱས་ཡང་ནས་ཡང་དུ་སློབ་སྟོན་གནང་ཡ་དང་། ཨ་ནི་སོ་སོའི་ཕ་མ་ཚོ་ཡིན་ནའི་ཕ་མ་བུ་ཕྲུག་ཚོ་བར་དུ་ལ་ཡིན་ནའི་ག་དུས་ཡིན་ནའི་བོད་སྐད་བེད་སྤྱོད་བྱེད་ཡ། ད་རྒྱ་གར་ནང་ལ་དེ་འདྲ་ཨོ་ཙི་རེད། ཕྱི་རྒྱལ་དེ་བ་ལ་ད་བོད་མི་རྐྱང་རྐྱང་འདུས་ས་ལ་ཕྱི་རྒྱལ་སྐད་རྐྱང་རྐྱང་རྒྱབ་ནས་དེ་འདྲ་བྱེད་ཀྱི་འདུག་དཔེར་ན་ངའི་རྩ་ལ་ད་ཡོང་མཁན་མི་མང་པོ་ཡོད་རེད། དེ་ཚོས་ང་ཚོ་བོད་པ་རྐྱང་རྐྱང་ཡིན་ཡོད་ས་ལ་ཕྱི་རྒྱལ་གྱི་སྐད་ཚིག་སྐད་ཡིག་དང་མིང་ཚིག་མང་པོ་བེད་སྤྱོད་བཏང་གི་འདུག་དེ་ནང་བཞིན་དཔེར་ན་བོད་ནས་ཡོང་མཁན་ཚོ་ཡང་རྒྱ་སྐད་ཀྱི་མིང་ཚིག་མང་པོ་བེད་སྤྱོད་བཏང་གི་འདུག་དེ་འདྲ་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་ཡ་བོད་ཀྱི་སྐད་ཡིག་འདི་ཉམས་ཆག་ཕྱིན་པ་ཡིན་ན། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ཁོ་རང་བཞིན་གྱིས་ཉམས་འགྲོ་ཡ་ཡིན་པ་ད་སྨོས་མ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ཚང་མས་བོད་སྐད་དང་བོད་ཡིག་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་འདུག་དེ་ཡིན་དུས་དེའི་ཐོག་ལ་ཡང་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་དེ་ནང་བཞིན་ད་ང་ཚོ་ཚང་མ་ལོ་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ན་ང་རང་ཚོ་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་རྗེས་འཇུག་ཤ་སྟག་རེད། ཅིག་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད་དེ། ཚང་མ་ལོ་མི་དགོས་པ་དང་གལ་ཆེན་པོ་བྱས་ནས་རང་རང་གི་ད་ལས་དང་སྨོན་ལམ་དེ་འདྲས་ཀྱི་ཐོག་ནས་ཅིག་ད་ཆོས་བརྒྱུད་འདྲ་མི་འདྲ་མང་པོ་ད་སུ་དཔེར་ན་ལྷ་ལ་ཆ་བཞག་པ་ཡིན་ན་ལྷ་ཞི་བ་དང་ཁྲོ་བོ་དང་བྱས་ནས་མང་པོ་འདུག་ག་དེ་ཚང་མ་གཅིག་པ་རེད་མ་གཏོགས་ལྷ་ཞི་བ་ཡག་ག་དང་ཁྲོ་བོ་སྡུག་ག་ཟེར་དེ་འདྲ་ཡོད་མ་རེད། ལྷ་ཚང་མ་གཅིག་པ་རེད། དེ་ནང་བཞིན་ཆོས་བརྒྱུད་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་གང་ལྟར་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་རེད་མ་གཏོགས་དེ་ལས་གཞན་པ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཚང་མ་ལོ་ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ན་གཅིག་པ་རེད། ཆོལ་ཁའི་ཕྱོགས་ནས་བྱས་པ་ཡིན་ན་ང་རང་ཚོ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཚང་མ་ལོ་སྐད་གཅིག་པ། ཡི་གེ་གཅིག་པ། གོམས་གཤིས་གཅིག་པ། ལུགས་སྲོལ་གཅིག་པ། དེ་འདྲས་རེད་དེ་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་དུས་སྐབས་གཉན་འཕྲང་ཅིག་འདིའི་སྐབས་ལ་ཡང་ཚང་མ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟའི་གནས་སྐབས་འདི་འདྲས་ཞིག་ལ་ཡང་གྱར་དགོས་ཡ་དེ་ཡང་ང་རང་ཚོ་འདས་པའི་དུས་ལ་ཡང་ནང་ཁུལ་མ་མཐུན་པ་བྱུང་བྱས་དེ་འདྲས་ཀྱི་རྐྱེན་པས་དེའི་བར་དུ་ལ་ཡང་ཕྱི་ལོགས་ཀྱི་མིའི་ཤུགས་རྐྱེན་འཛུལ་ནས་དེ་འདྲས་ཀྱི་སྐྱོན་ཆེན་པོ་བྱས་ཡོད་རེད། ད་ད་ལྟ་ང་ཚོ་དེ་ཚོ་ཉམས་མྱོང་ལ་འཁྱེར་བའི་ཐོག་ནས་ད་ལྟའི་དུས་སྐབས་གཉན་འཕྲང་ཅན་འདིའི་ཐོག་ལ་ཡང་ཚང་མ་ལོ་དམ་ཚིག་གོང་བུ་གཅིག་གྱུར། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་རེད། ཆོས་ཕྱོགས་ནས་བྱས་པ་ཡིན་ན་དམ་ཚིག་གཙང་མ་ཟེར་ཡ་དེ་དགོས་ཡ་གལ་ཆེན་པོ་ཡིན་པ་རེད། དམ་ཚིག་གཙང་མ་མེད་ན་ཉམས་དང་རྟོགས་པ་སྐྱེ་ཡ་དང་ས་དང་ལམ་འགྲོ་ཡ་ཟེར་ཡ་དེ་ཁག་པོ་ཡོང་གི་རེད། དེ་འདྲ་ཡིན་གྱི་ཡིན་དུས་ཙང་ནས་ཚང་མ་ལོག་པའི་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར། ང་རང་ཚོ་ང་དང་ཁྱོད་ཟེར་ཡ་སྐད་ཆ་མེད་པ་ཙང་བོད་རིགས་སུ་གཏོགས་པ་ཅིག་ཡིན་ནས་བཟུང་སྟེ་ཚང་མ་ལོག་སྤུན་ཟླ་མི་རིགས་ཀྱི་འདུ་ཤེས་བཟུང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་པའི་དབུ་ཁྲིད་ཡང་དག་པའི་འོག་ནས་ཚང་མ་ལོག་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་གྱི་ནུས་པ་བྱུང་བ་ཡིན་ན་དངོས་གནས་དྲང་གནས་ང་རང་ཚོའི་རིང་པོར་མི་ཐོགས་པར་ང་རང་ཚོའི་འདོད་དོན་འགྲུབ་ཐུབ་ཡ་ཅིག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ལ་ཡང་ཚང་མས་ནི་ཐུགས་ཁུར་དང་ཐུགས་སྣང་རྒྱ་མི་ཆེ་བ་གནང་རོགས་གནང་ཞུ་ཡ་ཡིན། དེ་མ་གཏོགས་གཞན་སྐད་ཞུ་ཡ་མི་འདུག་གང་ལྟར་མཐའ་དོན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཨེ་ནས་ང་རང་ཚོའི་ཕ་ཡུལ་བོད་གངས་ཅན་ལྗོངས་ལ་ཡ་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་རིང་པོར་མི་ཐོགས་པར་ལོངས་སུ་སྤྱོད་ཐུབ་པ་ཡོང་ཡག་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།